མ་ཟ་ཁང་ཞིག་ལ་འགྲོ་དུས་རྒྱ་མི་ཟ་ཁང་ལ་ན་དེ་འདྲའི་འགྲོ་ཅིག་ཡོད་ཨ་བསམ་སོ་ཅིག་ཡོད་ད། འགྲོ་ཅིག་ཆགས་ན་བསམ་སོ། Deep in the shadows, I know it's hard to put one foot in front of the other. So far as the echo, where do we start? ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། སླར་ཡང་ཨ་ནི་ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་བཀའ་དྲིན་ཆེ། ཨ་ནི་ད་དེ་རིང་ངི་བི་ཌི་ཡོ་ག་འགྲོ་ཞིག་བཟོ་དགོས་བསམ་སོང་ན། ཨ་ནི་དེང་སང་ད་ལས་ཀ་འགྲོ་བྱེད་དེ་དུས་ནི་བི་ཌི་ཡོ་བྱེད་ཀྱི་དུས་ཚོད་རག་མི་འདུག་འོ་དེ་བྱས་ནས་བསམ་བློ་ག་རེ་འཁོར་སོང་ན། ད་དེང་སང་ཧྥ་རན་སི་འགྲོ་ཡིན་ན་མི་མང་པོ་གསར་པ་སླེབས་མཁན་མང་པོ་ཡོད་རེད། ཨ་ནི་ཁོང་ཚོ་ལ་ལས་ཀ་ཉམས་མྱོང་ཡོད་མ་རེད། ལས་ཀ་བྱེད་མྱོང་ཡོད་མ་རེད། ཨ་ནི་ད་ག་ལེ་ག་ལེ་ལས་ཀ་བྱེད་ནི་དགོས་རེད། ཨ་ནི་ལས་ཀ་བྱེད་པ་ཡིན་ན་བརྒྱ་ཆ་100་ནས་བརྒྱ་ཆ་70་ཟིན་ནི་རྒྱ་མི་ཟ་ཁང་རང་ན་བྱེད་ཀྱི་རེད། ཨ་ནི་ད་གལ་སྲིད་ངས་རྒྱ་མི་ཟ་ཁང་ནང་གི་འགྲོ་སྟངས་འགྲོ་དང་ལས་ཀ་བྱེད་ས་དེ་སྟོན་པ་ཡིན་ན་ཁོང་ཚོ་ལ་ཕན་ཞིག་ཐོགས་ཀྱི་རེད་བསམ་སོང་ཡ། འོ་དེ་བྱས་ནས་ཨ་ནི་ངས་དེ་རིང་གི་བི་ཌི་ཡོ་དེ་བཟོས་པ་རེད། ཨ་ནི་རྣམ་པ་ཚོ་ལ་ཕན་ཐོགས་ཡོད་པའི་ཨ་ནི་རེ་བ་ཡོད། སྤྱིར་བཏང་ད་རྒྱ་མི་ཟ་ཁང་ལབ་དུས་མི་མང་པོ་ཞིག་ཧ་གོ་གི་རེད། ཨ་ནི་ཧ་མ་གོ་མེད་པའི་མང་པོ་ཡོད་ར། འོ་དེ་ད་དེ་རིང་ངས་ཟ་ཁང་ཞིག་རྒྱ་མི་ཟ་ཁང་ཡིན་ན་ད་དཔེ་ཧྥ་རན་སི་འགྲོ་ཆ་བཞག་པ་ཡིན་ན་རྒྱ་མི་ཟ་ཁང་བུ་ཧྥེ་འགྲོ་ཡིན་ན། ཕལ་ཆེར་ད་བརྒྱ་ཆ་བུ་ཧྥེ་མང་ཆེ་བརྒྱ་ཆ་100་ནས་75་ཙམ་བུ་ཧྥེ་གང་ཚ་འགྲོ་འགྲོ་གཅིག་པ་འགྲོ་ཡོང་གི་རེད། འགྲོ་འགྲོ་རེད་ད། མི་ད་ཐབ་ཚང་ནང་ལོགས་ལ་ག་འདྲ་ཡོད་མེད། ནི་ལས་ཀ་བྱེད་ས་ལས་ཀ་བྱེད་སྟངས་འགྲོ་ཅི་ཡོད་མ་རེད། བྱེད་སྟངས་དེ་ག་འདྲ་ཡིན་མེད་དང་ནི་ལས་ཀ་ག་རེ་ག་རེ་ཡོད་མེད། ནི་འདི་ཚོ་རྒྱ་མི་ཟ་ཁང་འགྲོ་ཞིག་ཡིན་ན་ད་བརྒྱ་ཆ་100་ནས་75་ཙམ་ད་གཅིག་པ་འགྲོ་རེད་ཡོད། འདི་ཕྱི་རྒྱལ་འགྲོ་ལས་ཀ་བྱེད་ས་དེ་མང་ཆེ་ད་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་ར་ལ། ད་ལྟ་བྱེད་མྱོང་མཁན་མང་པོ་རེད། བྱེད་མ་མྱོང་མཁན་མང་པོ་རེད། ནི་བྱེད་མ་མྱོང་མཁན་འགྲོ་ཞིག་ཡིན་ན། རྒྱུ་མ་ཟ་ཁང་ཞིག་ལ་འགྲོ་དུས་རྒྱ་མི་ཟ་ཁང་ལ་ན་དེ་འདྲའི་འགྲོ་ཅིག་ཡོད་ཨ་བསམ་སོ་ཅིག་ཡོད་ད། འགྲོ་ཅིག་ཆགས་ན་བསམ་སོ་ཡོད། རྒྱུ་མ་ད་ཁྱོད་རང་ཐབ་ཚང་ལ་ལས་ཀ་བྱེད་པ་ཡིན་ན་ག་འདྲ་ག་འདྲ་ཡོད་མེད་ཅིག་སྟོན་ཡིན་པ། ཐབ་ཚང་ནང་ལོགས་ལ་དུས་སྐབས་སུ་ལས་ཀ་བྱེད་ས་ག་འདྲ་ག་འདྲ་འགྲོ་ཡོད་མེད། འོ་དེ་ཅིག་སྟོན་ཡིན། ཨ་ནི་ཡག་པོ་ནི་ཕན་ཐོགས་ཡོད་པའི་རེ་བ་ཡོད། ཐ་ལེན་སྤྲོད་མཁན་ཡིན་ན་ཁྱོད་རང་ཐ་ལེན་སྤྲོད་ས་ག་འདྲ་འགྲོ་ཞིག་སྤྲོད་སྟངས་ག་འདྲ་འགྲོ་ཞིག་རེད། སུ་ཤི་ཤེབ་ཞིག་བྱས་ན་ཨ་ནི་ལས་ཀ་ག་རེ་ག་འདྲ་འགྲོ་ཡོད་རེད། ཨ་ནི་ཝོག་ཤེབ་འགྲོ་བྱས་ན་ག་རེ་ག་རེ་འགྲོ་བྱས་རེད། ཨ་ནི་སྣུམ་དྲ་འགྲོ་ཡོད་ན་ག་རེ་ག་རེ་འགྲོ་ཡོད་རེད། ག་འདྲ་ག་འདྲ་འགྲོ་རེད་ལས་བྱས། ད་གལ་སྲིད་ཁྱོད་རང་རྒྱ་མི་ཟ་ཁང་ནང་ལས་ཀ་བྱེད་མ་མྱོང་མཁན་ཅིག་ཡིན་ན་འདི་ལྟད་མོ་འདི་ལྟ་ནི། ཨ་ནི་ཨོ་ཧོ་རྒྱ་མི་ཟ་ཁང་ནང་ལ་ཨ་འདྲ་འགྲོ་ཞིག་རེད་འདུག་ལབ་ནི་ད་ཉམས་མྱོང་ཡོད་འགྲོ་ཞིག་ཟ་ཁང་ཅིག་ནང་ལས་ཀ་བྱེད་ཚར་རྒྱུ་འགྲོ་ཞིག་ཡིན་ནི་ཧྥི་ལིང་སྤྲད་ཐུབ་ཡ་ཡིན་ནི་རེ་བ་བྱེད་ཡིན། ད་རྒྱ་མི་ཟ་ཁང་ལ་དུས་ཐ་ལེན་སྤྲོད་ས་ཨ་འདྲ་འགྲོ་ཞིག་རེད་ཡོ། ད་རྒྱ་མི་ཟ་ཁང་མང་ཆེ་འགྲོ་ཐ་ལེན་སྤྲོད་ས་འདི་འགྲོ་ཞིག་ད་ཨ་འདྲ་འགྲོ་ཞིག་རེད། ཨ་ནི་ད་གལ་སྲིད་ཐ་ལེན་སྤྲོད་མཁན་གསར་པ་འགྲོ་ཞིག་ཡིན་ན་ད་དང་པོ་འགྲོ་དུས་སོ་སོ་ཟ་ཁང་གང་ཚ་ཟ་ཁང་ག་པར་འགྲོ་ན་ཁྱོད་ལ་ཉམས་མྱོང་ཡོད་ལས་ཀ་བྱེད་ཤེས་ཀྱི་ཡོད་ལབ་ཀྱི་དྲིས་དོ། ང་ཉམས་མྱོང་ཡོད་བྱེད་ཤེས་ཀྱི་ཡོད་ལབ་ལ་ཐ་ལེན་སྤྲོད་ས་འགྲོ་ཁ་ཐུག་གོ་ར་དེ། འདི་གཉིས་ན་ཆུ་རྐྱང་རེད་ཡོ། འདི་གཉིས་ན་ཆུ་རྐྱང་གཅིག་ནང་ལ་ཐ་ལེན་གང་ཐ་ལེན་དམ་ཉ་ཁྱི་ལས་ཡོད་གང་ཚ་འདི་ནང་ལ་བཀྲུས་ར། བཀྲུས་འདི་ལ་ཆུ་གཙང་མ་ཤོར་ར་འདི་ནང་ལ་ཆུ་བཞི་དེ་བཏང་འདི་ལ་སྒྲིག་ས་དོ། སྒྲིག་ས་སྟེང་ག་སྒྲིག་ཨ་ནི་ཧྥུལ་སྒྲིག་ར་ཨ་ནི་མ་ཤིན་བཏང་བཞག་ར་མ་ཤིན་ཕར་བླུག་སྒོ་མ་རྒྱག་ད་ཨ་ནི་ཁོ་རང་ཨོ་ཊོ་མེ་ཊིག་འགྲོ་བཞག་རེད་ཡོ། ཨ་ནི་འདི་ཚར་ཚར་བ་དང་ཨ་ནི་རྒྱང་ཕར་བཏོན་ཕར། ཨ་ནི་འོང་ད་ཐ་ལེན་སྤྲོད་མཁན་ཚོ་ཐ་ལེན་སྤྲོད་འོ་ད་ཐ་ལེན་སྤྲོད་མ་ཚད་ཨ་ནི་གཞན་པ་སྤྲོད་མང་པོ་ཡོད་རེད་ཡོ། ཨ་ནི་སོ་སོ་ད་སྤྱང་པོ་བྱས་རེད། ད་ཐ་ལེན་སྤྲོད་འདི་སོ་སོ་ཇུ་རིང་པོ་བྱེད་ཐུབ་མ་ར་སྤྱང་པོ་བྱས་རེད། ཟ་ཁང་ནང་འཛུལ་ཚར་ནི་ཐ་ལེན་སྤྲོད་སྤྲོད་ནི་ཟུར་ལ་ཁྱོད་རང་གི་སྣུམ་དྲ་འགྲོ་བ་ཅིག་སྦྱང་ཐུབ་པ་བྱས་རེད་ཡོ། ཐ་ལེན་སྤྲོད་འདི་ཐ་ལེན་སྤྲོད་པ་འགྲོ་ཡ་གི་དམིགས་ཡུལ་གཙོ་བོ་འདི་ཁྱོད་རང་ཟུར་ལ་ད་སྣུམ་དྲ་འགྲོ་ལས་ཀ་གཞན་པ་ཅིག་སྦྱང་དགོས་བསམ་ནས་འགྲོ་དགོས་རེད་ཡོ་སོ་སོ། ཨ་ནི་འགྲོ་དགོས་བསམ་ཕར་སླེབས་ཚར་ནས་བས་ཨ་ནི་སོ་སོ་གི་ད་དེ་ཚོ་ག་འདྲ་སྟོན་དགོས་འདུག་ན་སྟོན། འོ་དེ་ཚོ་སྦྱང་ཐུབ་པ་བྱེད་དགོས་རེད། འོ་དེ་ཚོ་དཔེ་གལ་ཆེན་པོ་རེད་བ། ངས་ཇི་ལྟར་ག་ལ་ཨོ་ཕིས་རེད། ཨོ་ཕིས། ཐ་ལེན་སྤྲོད་མཁན་དེ་ཚོ་ཅིག་ཨོ་ཕིས་ཨིན་འགྲོ་ཞིག་རེད་ད། སྣུམ་དྲ་ལས་དུས་སྐབས་སུ་འདྲ་འགྲོ་ཞིག་རེད་དེ། སྣུམ་དྲ་བྱེད་ས་དེ་རེད། ནི་སྣུམ་དྲ་དེ་ཚོ་ཡི་ད་སྣུམ་ཅན་བྱེད་ར། སྣུམ་ཅན་ག་འདྲ་བྱས་རེད་ལབ་ན། སོ་སོ་ད་སྣུམ་འདི་བཙོས་དེ་དུས་ད་འོག་ནས་འདི་ལྟ་དུས་སྐབས་སུ་ལ་ ཅེག་ཅིག་ར། ཡར་ཐོན་ལེ་དུས་པད་ཕུལ་ནག་པོ་རོ་མཐོང་གི་འདུག་དེ་དུས་སྣུམ་འོ་རྫོགས་ཆགས་ཚར་རེད། སྣུམ་རྫོགས་ཆགས་ཚར་ཚར་ཨ་ནི་སྣུམ་ག་འདྲ་བཀྲུ་དགོས་རེད་ལབ་ན། ག་དུས་ཡིན་ན་ཡོ། བཀྲུ་དུས་སྐབས་སུ་ལ་ཚ་བོ་ག་ལ་བཀྲུ་དགོས་རེད། ཚ་བོ་ག་ལ་བཀྲུས་ན་ནི་ལམ་སང་བཀྲུ་ཐུབ་རེད། འདི། འདི་ནང་ནས་སྣུམ་གང་ཚ་མ་བཏོན་ཡ་རེད་ཡོ། དང་པོ། མེ་ཚ་བོ་ཚ་བོ་ནི་ཁ་ཐུག་བསད་ར། མེ་ཁ་ཐུག་བསད། སྣུམ་ཚ་བོ་ཚ་བོ་ནི་མར་བཏོན། སྣུམ་གང་ཚ་མར་བཏོན་ས་དེ་འོག་གཟུགས་པོ་གང་ཚ་ལྷག་ཡ་རེད་ཡོ། དེ་དུས་སྐབས་སུ་ལ་ནི་ཁོང་ཚོ་ལ་དེ་ལ་ཨེ་སིཌ་ཅིག་ཡོད་རེད། ཨེ་སིཌ་དེ་ཅིག་ཤོད་ར། ཨེ་སིཌ་ཅིག་ཤོད་ཨ་ནི་གཞུང་གཞུང་བརྡར་དགོས་མ་རེད་ཡོ། ལམ་སང་གཙང་མ་བྱེད་རེད། ཨེ་སིཌ་དེ་ཡོད་ཤེས་ན་ཚོར། ཨ་འདི་བྱས་ནི་སྣུམ་ཆེན་བྱས་ཨེ་འགྲོ་ཞིག་རེད། དེ་ལོག་སྐད་རེད། ཨ་ནི་གཉིས་པ་དེ་ག་རེ་ལབ་ན་ད་ང་ཚོ་ཤེཕ། ཨ་ནི་ད་ཤེཕ་ལབ་དུས་ཙམ་པ་ཨ་ནི་ད་ང་ཚོ་བོད་པ་ཤེཕ་བྱེད་མཁན་དཔེ་ཉུང་ཉུང་རེད་ཡོ། ཨ་ནི་ཤེཕ་གི་ལས་ཀ་ཁ་ལས་ཁ་ཁྲ་ལས་མ་ཤེས་ཨ་ནི་བྱེད་མཁན་མེད་པ་འདྲ་ཁྱད་མ་རེད། ག་རེ་ལབ་ན་ཤེཕ་དེ་ཚོ་ཡི་འབུ་ཟས་འགྲོ་ད་དེ་འདྲའི་ལས་ཀ་ཙག་ཙིག་དེ་འདྲའི། ད་ང་ཚོ་ནང་པ་རེད། འབུ་ཟས་དེ་ཚོ་དེ་སོ་སོ་སོ་ཞེད་སྣང་འདྲ་བོ་ཅིག་ར། འོ་དེ་བྱས་ནས་མ་བྱེད་མཁན་དེ་འདྲ་མང་པོ་རེད་མ་གཞི། ཨ་ནི་ཤེཕ་བྱེད་མཁན་ཁ་ཤས་ཁ་ཤས་ཡོད་རྒྱུ་རེད་ཡོ། ཨ་ནི་ཟ་ཁང་གང་ཚ་གཅིག་པ་མ་རེད། ཟ་ཁང་ཁ་ཤས་ནང་འབུ་འདྲ་ཟས་པ་མ་རེད། ཡང་ཟ་ཁང་མང་ཆེ་ནང་འབུ་ཁྱི་ལི་དང་འབུ་ཁྱི་ལི་དུས་འབུ་ཤི་བ་མ་རེད། ཨ་ནི་འོ་དེ་སོ་སོ་ཆུ་ནང་བཙོས་དེ་འདྲ་བྱེད་དགོས་དུས་ག་ས་དཀའ་ལས་ཁག་པོ་དང་འོ་དེ་བྱས་ནས་ཤེཕ་བྱེད་དགོས་མ་རེད་ཡོ། ཨ་ནི་ཤེཕ་ལས་ན། ཁྱོད་ཚེ་ལ་ཡུ་ཤིན་བྱས་ནི་ཤེཕ་ལ་ལས་ཀ་མི་སེ་ཧང་སང་ཡའི་དཀའ་ལས་ཁག་པོ་དེ་འདྲ་ཁྱེད་ཡོད་མ་རེད་ཡ། ནི་མ་ཤེས་ཡང་འདྲ་ལན་ད། ནི་འདྲ་འགྲོ་ཞིག་རེད་ད། དེ་ནི་མ་ང་ཚོ་ཤ་བཀྲ་ཡ་ལས་ད་ཤ་བཀྲ་ཡ་ང་འགྲོ་རེད་ཡ། ཨོ་ད་ད་རང་རེད། ཤ་བཀྲ་ས་ལ་ན་དེ་འདྲ་འགྲོ་ཞིག་རེད་ཡ། ལྕགས་ལས་ལས་ཞིག་ད་འོ་དེ་འགྲོ་ཞིག་རེད་ནི། ཤ་བཀྲ་ངན་དེ་ཚོ། ཁ་ཤས་ལ་སྐད་ཡག་པོ་ཤེས་དགོས་རེད་འགྲོ་ལས་འགྲོ་ད་དེ་འདྲ་ཡོད་རེད་ཡོད། དེ་འདྲའི་ཁེ་དགོས་མ་རེད། སྐད་ཡག་པོ་ཤེས་དགོས་ཡ་འདྲ་ཁེ་ཡོད་མ་རེད། ཡིན་ནའི་སོ་སོ་ད་ཤ་བཀྲ་ངན་ཡིན་ཙང་མི་ཤ་ཁྱི་ལས་དུས་སྐབས་སུ་ལ་མི་ཁ་ཤས་ཤ་རྦད་དེ་ཡག་པོ་འཚོད་མཁན་རེད་དགའ་བོ་འདུག་ཁ་ཤས་ཏེས་འཚོད་མཁན། ཁ་ཤས་རྦད་དེ་ཏེས་བཀྲ་ར་ལམ་སང་མ་སྤྲད་དགོས་ཡ་འདི་ད། འོ་དེ་ཚོ་ལ་ག་རེ་ལབ་ཡོད་ཡོད་མེད་དེ་སོ་སོ་ཧ་གོ་བ་བྱེད་དགོས་རེད་ཡ། དེ་ཚོ་གལ་ཆེན་པོ་རེད། མ་གཞི་ཅི་ཞུ་ཞུ་སྐད་ཤེས་དགོས་རེད་ལབ་ཡ་འདི་ཞུ་ཞུ་གལ་ཡོད་མ་རེད་ཡ། འོ་དེ་ཚོ་ཡ་ལས་སླ་བོ་རེད་ད། ཅི་ག་རེ་ཡོད་རེད་ལབ་ན། ཤ་བཏུ་ཡས་འགྲོ་ད། ཨ་ནི་ཡང་བོ་ཤེད་བཟོ་ཡས་འགྲོ་ད། ད་དེ་འདྲས་མང་པོ་ཞིག་རེད་བ། དེ་ཚོ་ད་མ་ཤེས་ཡས་གལ་ཡོད་མ་རེད། ཁྱོད་རང་མིག་ཐེངས་མ་གཅིག་མཐོང་སོང་ན་ཨ་ནི་ལམ་སང་ཤེས་ཚར་རེད་བ། དེ་ནས་མར་འགྲོ་དུས་ནི་ང་ཚོ་ཝོག་ལ་སླེབས་རེད། ཝོག་ལ་ན་ང་ཚོ་ད་ཏིས་སི་ལས་ཀ་ཝོག་འགྲོ་ད་སུ་ཤི་འགྲོ་དེ་ཚོ་ལས་ཀ་རག་ན་ཏིས་ཡག་པོ་རུ་བརྩིས་འདུག་ཡིན་ནའི་ཡང་ནི་དེ་ཚོ་གང་ཟག་ཤེས་མི་འཇོག་དཀའ་ལས་ཁག་པོ་འདི་སྐད་སྐུ་ཅིག་མ་རེད། ནི་ཝོག་འགྲོ་ཞིག་ཆ་ཚོད་ཡིན་ན་ཁོའི་ཚལ་སླང་གཡུག་སྟངས་དེ་ཏིས་ཤེས་དགོས་རེད། ད་ཁོའི་ཟ་ཁང་ཅིག་ན་འགྲོ་དུས་དང་པོ་ཁོང་ཚོ་ཡི་ཁོའི་ཝོག་ཤེཕ་ལ་ནི་འགྲོ་དུས་སྐབས་སུ་ཁོའི་དང་ཤོས་སྐོར་ཚལ་སླང་ཞིག་གཡུག་དགོས་ར། ཁ་ལེ་དེ་ནི་སྦྱིན་བདག་དེ་ཚོ་ཧོ་ཧོ་ཁོ་ཚལ་སླང་འོ་གཡུག་གི་འདུག་གཡུག་མི་འདུག་ལྟ་ཡ་བྱེད་ཡོད། ནི་ཚལ་སླང་གཡུག་ཡ་དེ་ཁྱོད་རང་དཀའ་ལས་ཁག་པོ་གི་མ་རེད། ནི་ཁྱོད་ཟ་ཁང་ཅིག་ན་འཛུལ་ཚར་ཞུ་གོ་ནི་ཚལ་སླང་ལག་པ་ཏིས་ཏིས་འཆང་ཡ་རག་རེད། ཨ་ནི་ཟ་ཁང་ཐབ་ཚང་ན་འཛུལ་ཚར་དུས་སོ་སོ་སོ་ཏིས་སྤྱང་པོ་བྱེད་བར་དང་ག་རེ་ལབ་ན་ག་རེ་ལ་རག་ན་བས་ལག་པ་འཆང་དགོས་རེད་ཡ། ག་བ་ལག་པ་འཆང་ཡ་རག་ན་བས་སུ་ཤི་ལག་པ་འཆང་ཡ་རག་ན་འདྲ། ཤ་བཀྲ་ཡ་ལག་པ་འཆང་ཡ་རག་ན་འདྲ། ཨོ་ཁེ་སྣུམ་བཀྲ་ལག་པ་འཆང་ཡ་རག་ན་འདྲ། ག་དུས་ལག་པ་འཆང་ཡ་རག་ན་འཆང་དགོས་རེད་ཡ། ནི་མཚམས་མཚམས་ཟ་ཁང་ཁ་ཤས་ན་སོ་སོ་སོ་བཟོས་ནས་ཟ་ཡ་འདྲ། དེ་དུས་སྐབས་སུ་སོ་སོ་སོ་ཝོག་འགྲོ་བཟོས་ལམ་སང་ཁོ་ར་གཡུག་ཡ་དེ་ད་ལམ་སང་ཤིང་འགྲོ་རེད་ཡ། ཨ་ནི་ད་གལ་ཆེ་ཤོས་ཅིག་ག་རེ་ལབ་ན་སོ་སི་བཟོ་ཡ་དེ་རེད་ཡ། སོ་སི་བཟོ་ཡ་དེ་ཟ་ཁང་མང་ཆེ་ན་སོ་སི་དོན་རྒྱས་སུ་ཡོད་ད། སོ་སི་འགྲོ་འགྲོ་རེད་ཡ། ཨ་ནི་སོ་སི་དོན་རྒྱས་སུ་ཡོད་རྒྱུ་དེ་ཟ་ཁང་གང་ཟག་ག་བ་འགྲོ་ན་འོ་ཙི་སོ་སི་དེ་ཡོད་རེད་ཡ། ཨ་ནི་དེ་ཚོ་དེ་བཟོས་ད་སོ་སོ་ཤེས་ཡ་ཅིག་ར། ཨ་ནི་གལ་སྲིད་ད་ངའི་བི་ཌིའོ་དེ་གལ་སྲིད་ལྟ་མཁན་འགྲོ་ཡོད། ཨ་ནི་དངོས་གནས་ཕན་ཐོགས་ཡོད་རྒྱུ་འགྲོ་ཞིག་རེད་འདུག་བསམ་ན། ཨ་ནི་གལ་སྲིད་རྒྱུན་ནས་སོ་སི་བཟོ་ཡ་འགྲོ་ད་དེ་འདྲའི་བཟོས་ན་ཡག་པོ་ཡོད་ས་རེད་བསམ་མཁན་འགྲོ་ཡོད་ན། ཨ་ནི་འོག་ལ་ཀོ་མེན་ཊི་རུ་ཅིག་དང་ཨ་ནི་ང་རང་གང་ཐུབ་ཐུབ་ཨ་ནི་བི་ཌིའོ་བཟོ་ཡ་ལ་འབད་བརྩོན་བྱས་ཡོད། ཨ་ནི་དེ་འགྲོ་ཞིག་རེད་ཞིག་ད། ཨ་ནི་ཡང་ཕན་ཐོགས་ན་ལས་ཞིག་ད། ད་སུ་ཤི་ན་ན་ཁ་ལག་གང་ཟག་ཞུ་ལོར་ད། སུ་ཤི་ལས་ཀ་རག་ན་ད་ཞུ། སུ་ཤི་ཤེས་ན་ཞུ་ཤེས་ཚོགས་འགྲོ་ཡ། ཡིན་ན་ཡང་སུ་ཤི་ཞུ་ཞུ་མ་ཤེས་ཡ་འགྲོ་ད་ཤེས་ཡ་མི་དགོས་འདི་སྐྱེ་དགོས་ཞིག་མ་རེད། ག་ ག་རེ་རེད་ལབ་ན། སྨན་འདི་ཁྱོད་རང་ཉལ་ཐུབ་ཡ་ཞིག་ཤོང་གི་རེད། ཉལ་ཐུབ་ཡ་འགྲོ། སོ་སོ་ད་ཟ་ཁང་ཅིག་ནང་འཛུལ་ས་དེ་ཉལ་ཐུབ་ཡ་དེ་ཚོ་ད་དཀའ་ལས་རྒྱག་རེད། ད་ཟླ་བ་གཅིག་དཀའ་ལས་རྒྱག་ད། ཨ་ནི་ཨེ་འདྲ་འགྲོ་ཞིག་རེད་ད། སྐད་ཆ་དྲང་པོ་བཤད་ན་ད་ཟ་ཁང་ནང་ཁྱོད་རང་ལས་ཀ་བྱེད་པ་ཡིན་ན་ལས་ཀ་བྱེད་མ་ཤེས་ཡ་འདྲ་གལ་ཡོད་མ་རེད། ད་སོ་སོ་སོ་བྱེད་པ་ཡིན་ན། ཨ་ནི་དེ་རིང་ཡང་ཅིག་ད་བི་ཌི་ཡོ་དེ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཡི་གཟིགས་པ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་རྒྱབ་སྐྱོར་མུ་མཐུད་ནས་བྱེད་རོགས་གྱིས། ཨ་ནི་བོད་རྒྱལ་ལོ།